ལྷན་རྒྱས་སྐུ་ཁམས་བཟང་། འབྲུག་མོ་བསོད་ནམས་ཀྱི་ཡུ་ཊུབ་ཀྱི་ལམ་དུ་ཕེབས་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཕྱོགས་མཐའ་ཁག་ལ་བཞུགས་པའི་བོད་རིགས་སྤུན་ཟླ་ཚང་མ་ལོ་སྐུ་གཟུགས་གསལ་ཐང་མེད་སྨོན་ལམ་འདེབས་བཞིན་ཡོད། ད་རིང་ངེད་ཀྱི་བརྙན་ཐུང་དེ་དམིགས་བསལ་གྱི་བརྗོད་གཞི་དེ་འདྲ་ཡོད་མ་རེད་ར། ང་རང་གློ་བུར་དྲན་རྟེན་དང་སོ་སོའི་གི་སེམས་ཀྱི་ཚོར་བ་ཅིག་ཆེད་དུ་འདུག་བརྙན་ཐུང་དེ་གླེང་ཡིན། ད་ལྟ་ད་རིང་ང་ཚོ་གུང་སེང་ཆགས་བསྡད་ཡོད་རེད། གུང་སེང་ང་ཉི་མ་གཅིག་ཡིན་ན་ནང་གཙང་མ་འགྲོ་བཟོས། ཅིག་གི་སོ་སོ་ལྷོད་ལྷོད་བྱས་ནས་བསྡད་ཀྱི་ཡོད་ར། སྤྱིར་བཏང་ཅིག་ཡར་མར་མང་པོ་འགྲོ་ཡ་ལ་དགའ་བོ་ཡི་མེད་ར། ནི་ཡང་ད་གུང་སེང་མང་པོ་ཡོད་ན་ད་སོ་སོའི་ད་སེམས་པ་ཏིས་ལྷོད་ལྷོད་བྱ་ཡ་རེད་ན་རེད། ད་ཅིག་ནང་རྐྱང་འཛུལ་བསྡད་ན་ཡང་དེ་ཡ་ཡག་པོ་ཅིག་མཐོང་མི་འདུག་འོ་དེ་འདྲ་ཕྱི་ལོགས་འགྲོ་ཡ་དང་དེ་འདྲ་ཡོད་ར། ད་གུང་སེང་ཡོད་མ་རེད། ཉི་མ་གཅིག་འགྲོ་རེད་ཡང་འཛུལ་ར། སང་ཉིན་ལས་ཀ་འགྲོ་ར། ནང་ལ་བསྡད་དུས་ཡ། གློ་བུར་དུ་ངའི་ནང་སྒོ་ཐུང་ཟེར། ང་སུ་ཡིན་ན་བསམ་ཟེར། ནམ་རྒྱུན་དུ་ཅོ་ཅོ་དང་སྤུན་ཀྱག་ཁོང་ཚོ་སླེབས་ན་ར་ང་ལ་སྔོན་ནས་ཡོང་གི་ཡོད་ད་ལབ་ནས་ཁ་པར་བཏང་གི་རེད། ཡང་ཅ་ལག་ག་རེ་དགོས་ཡོད་ལབ་ནས་ར། ད་རིང་གློ་བུར་དུ་སྒོ་རྡུང་ས་ང་ནི་སྒོ་རྡུང་སྟངས་མ་འདྲ་བ་ཞིག་འདུག་ནམ་རྒྱུན་དུ་རྒྱ་གར་ལས་ཀ་བྱེད་མཁན་ཡོད་ར། སློབ་གྲྭ་ཅིག་འོ་དེ་རེད་བསམ་ས། ཞུ་མཁན་ཁོང་ནི་སྒོ་རྒྱ་གར་དེ་སྒོ་རྡུང་སོང་ནང་འདྲ་ཏག་ཏག་འགྲིག་འདུག་ཡ་འགྲོ་ར། ཨ་རེ་ལ་ས་ཡ། ད་ཡང་བསྐྱར་སྒོ་ནས་སྒོ་ག་ཅི་ནས་རྡུང་ཡོད་ན་བསམ་ས། ངེད་ཀྱིས་སུ་ཡིན་པ་ལབ་ནས་སྐད་རྒྱབ་པ་ཁ་བྲལ་མི་འདུག་ད་སྒོ་ཕྱེ་ག་འགྲོ་ཡ་ར། སྒོ་ཕྱེ་ག་འགྲོ་ར། ཨ་ཅག་དང་ཨ་ཅག་གི་བུ་ང་ཐུག་ག་སླེབས་ཤག་སྙིང་རྗེ། ནས་ང་བརྙན་ཐུང་འདི་བརྒྱུད་ནས་ང་ག་རེ་ལབ་དགོས་བསམ་སོང་ལབ་ན་ར། ཨ་ཅག་ལ་ར། ངས་ད་ད་ལྟ་བར་དུ་ང་ཁ་སང་ནི་འདི་ངས་འདི་ལ་ང་ད་མི་མང་པོ་ཅིག་གིས་ཨ་ཅག་ལ་ལབ་ཀྱི་ཡོད་ས་རེད། སྐད་ཆ་འདྲ་བོ་དྲིས་ཀྱི་ཡོད་ས་རེད། ཁྱོད་སྤུན་ཀྱག་བུ་མོ་དེང་སང་མཉམ་དུ་མི་འདུག་ག་བྱས་སོང་ག་རེ་ག་རེ་མང་པོ་ཅིག་སྐད་ཆ་དྲིས་ཡོད་ས་རེད། ཡིན་ནའི་མི་གིས་ལབ་རྒྱུ་གང་ཟག་ལ་ང་ཚོ་ལན་སྤྲད་དགོས་ཡ་དེ་འདྲ་ད་ཡོད་མ་རེད་ད་ར། ཡིན་ན་ཡང་ཨ་ཅག་ཁོ་རང་གི་ཚོར་བ་ལ་སྙིང་རྗེ་ཅིག་གིས་ངེད་ཀྱིས་ཡ་མེད་བཏང་གི་འདུག་དེ་འདྲས་མ་དྲན་རོགས་གནང་ལབ་ནས་བརྙན་ཐུང་འདི་བརྒྱུད་ལབ་ཡ་ཡིན། རྒྱུ་མཚན་ག་ཡིན་ལབ་པ་རེད་ཤག་ང་བརྩེ་བ་ཡོད་རེད། ཡིན་ན་ཡང་ང་རང་གཟུགས་པོ་གི་གནས་སྟངས་ཡག་པོ་མེད་དུས་ར་ང་ཡར་མར་འགྲོ་ཡ་དང་གང་ཅིའི་ཆ་ནས་ད་ཏིས་ཅིག་སོ་སོ་གི་གཟུགས་པོ་གསོ་ཡ་དང་དེ་ནས་སོ་སོ་ཡི་ཏིས་དུས་ཚོད་བཏོན་དགོས་འདུག་ར། འོ་དེ་བྱེད་བྱས་ནས་ང་ད་ལྟ་བར་དུ་ཡང་དམིགས་བསལ་དུ་ཐུག་ག་ལ་སླེབས་ཐུབ་མ་སོང་། ད་རིང་ཐུག་ག་སླེབས་བྱས་བྱས་ནས་ནི་དཀོན་མཆོག་གིས་ང་ལ་རྔན་པ་འཁྱེར་སླེབས་རེད། འོ་དེ་ཅིག་སྟོན་བ་བསམ། སྤུ་གུ་ཆུང་ཆུང་རྔན་པ་འཁྱེར་ནས་སླེབས་ར། ཚོར་བ་མ་འདྲ་བ་ཞིག་འདུག་ད། སྙིང་རྗེ། ཁོ་རང་ལ་སྤྲད་པས། གཉིས་ད། སྤུ་གུ་ཆུང་ཆུང་རྔན་པ་སྙིང་རྗེ། ང་ལས་ཁོ་ག་ཡིན་ས། འདི་གཅིག་དཀོན་མཆོག་ལ་ཐུགས་རྗེ་གནང་། མ་མ་སྙིང་ཐག་པ་ནས་ཐུགས་རྗེ་གནང་། རྗེས་མ་ཁྱེད་རང་ལ་རྔན་པ་འདི་ལས་མང་ང་སྤྲད་དགོས་ལ་མ་མ། རྩེད་མོ་རྩེ། ང་ཨ་ཅག་དང་ཁོ་རང་གཉིས་ལ་ང་ཐུག་ག་སླེབས་རྔན་པ་འཁྱེར་ནས་སླེབས་དེ་བྱས་ན་ཐུགས་རྗེ་གནང་ལ་ཞུ་ཡ་ཡིན། ནི་ང་རང་གི་དུས་ཚོད་ཡག་པོ་ཅིག་ཁོམ་དུས། དེ་ནས་ང་ཚོ་ཚང་མ་མཉམ་དུ་ལ་དུས་ཚོད་བཏོན་བྱས་བྱས་ནས། ང་ཚོ་ད་ག་སྤྲོ་སྤྲོ་ངང་ནས་བསྡད་ཡ་གི་འཆར་གཞི་ཡོད། གཤམ་ལ་ངེད་ཀྱི་དཀོན་མཆོག་མཉམ་དུ་ལ་ད་ང་ཚོ་ཟ་ཁང་ལ་ཕར་ང་ཚོ་ཁྲིད་ཟ་ཁང་བྱོས། ཁོང་ཚོ་ད་ལྟ་ལོ་གསར་བཏང་གི་ཡོད་ས་མ་རེད་ཡ། འོ་དེ་ཡིན་དུས་ཁོང་ཚོ་སྒོ་ཕྱེ་ནས་བཞག་ཤག་ར། གཞན་པ་ཡང་རྒྱ་གར་ལོ་གསར་ཡིན་ན་ཡང་ཚོང་ཁང་དེ་ཚོ་སྒོ་ཕྱེ་མ་ར། ད་རིང་སྒོ་ཕྱེ་ནས་བཞག་ཤག་ང་ཚོ་ཅིག་གྲང་མོ་ཅིག་བཏུང་ག་འགྲོ་ཡ་ཡིན་ར། གྲང་མོ་ཅིག་བཏུང་ར་ནི་འོ་དེ་དུས་ང་དང་དཀོན་མཆོག་གཉིས་ད་གཞས་ཅིག་དང་དཀོན་མཆོག་གཞས་ལ་དགའ་བོ་དང་། འོ་དེ་གཤམ་འོག་དེ་བླུག་ཡ་ཡིན། ལྷན་རྒྱས་ཚོ་ད་རིང་གི་བརྙན་ཐུང་ད་ག་རང་མཚམས་བཞག་ཡིན། རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་། བུ་མོ་རིན་ཆེན་སྒང་ལ་ཐེ་ གེ་མི་ཞིག་བྱུང་ན། ངའི་ཆེན་པོའི་ལག་དང་མི་རྒྱང་ཆུང་བའི་ཡིད་ཆུང་སྒུར་ཡོད། ལ་འོ་ན་ལ་སི་ཤོང་ལ། གསུང་ལ་སྙན་པའི་ཆེ་ཆུང་འཇོལ་མོ་གསུང་གི་སྙན་པ་ལ་ཡིན། སང་ཤིང་ནང་ཤིང་གཡང་གི་ནང་ལ་ཚུད་སོང་། གཡང་གི་ནང་ལ་ཚུད་སོང་། ལ་ཁ་རི་ནང་ཁེ་ ཡིན་པ། ལ་ཆོས་ཆ་རྒྱག་ཁེ་ཡིན་པ། ཉོ་རྫུན་ཟོལ་བརྗོད་གཡང་གི་ནང་ལ་ནི་ཚུད་སོང་། གཡང་གི་ནང་ལ་ནི་ཚུད་སོང་། སི་རི་ཡ། ག་བྱེད་ད་ག་བྱེད། ཞེས་ཁོ་རང་ལ་ལྕགས་པོ་བྱེད། ཁོ་རང་ནི་སི་ལམ་ཆ་དེ་གྱོན་འགྲོ་ས། ག་ཅི་སི་ལམ་ཆ། ག་ཅི། སའི་སའི་འགྲོ། ངས་ངོ་ཚ། སི་ལམ་ཆེན་པོ་དུ་གྱོན་ར། ད་ ཁོ་ར་སི་ལམ་དེ་ཡུག་ཤི་དེ། Yes, it is. ཁོ་ཚོ་བུ་མོ་བུ་མོ་དེ་ཚོ་ག་འདྲ་བྱེད་རིགས་ཕ་སྐད་དེ། པ་ནི་སོ་ད་པ་ནི་གི་ནི་སོ་ད། གཅིག་གཉིས་གསུམ་ག་འདྲ་ཤོར་བུ་མོ་དེ་ཚོ། ཨ་ནི།